དེ་ནས་ད་རྣམ་པ་ཚང་མ་ལ་གནམ་ལོ་གསར་པ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལོ་གསར་པ་ཟེར་བ་དེ་རྩ་བའི་ཆ་ནས་ང་ཚོ་གི་ད་གནའ་ནས་ད་ལྟའི་བར་དུ་མི་ཚང་མ་གི་དོ་སྣང་བྱ་ཡུལ་དང་། ཆུང་བྱིས་པའི་དུས་ནས་ཚང་མས་རེ་སྒུག་བྱ་ཡུལ་གྱི་དེ་ནས་དུས་ཚོད་ཅིག་རེད་དེ་ཡོད་རེད། ད་དེ་ལྟ་བུའི་དུས་ཚོད་དེ་ནི་དགུ་གཏོར་གྱི་མཇུག་སྒྲིལ་ནས། དེ་ནས་ནང་གི་རྐྱེན་དང་བར་ཆད་བགེགས་དང་མི་མཐུན་པའི་ཕྱོགས་ཚང་མ་དེ་ཕར་མེད་པ་བཟོ། དེ་ནས་ཚེས་པ་30་ལ་སོགས་པ་ལ་ནང་གཙང་མ་བཟོ་ཡ་ལ་སོགས་པ། མདོར་ན་ཕྱི་ནང་ཚང་མ་གཙང་མ་བཟོས་ནས་ནི་གྲ་སྒྲིག་བྱེད་བཞིན་པ་རེད། ཅི་ཞིག་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་དུས། གནམ་ལོ་གསར་པ་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་ལོ་གསར་གྱི་ཚེས་པ་1་ནས་བཟུང་སྟེ་ལོ་གསར་པ་ལ་རོལ་གྱི་ཡོད་རེད། ད་ལྟའི་སྤྱིར་བཏང་གི་ཕར་ལྟ་ན་ཅིག་རང་བཞིན་གྱི་མི་རིགས་ཤིག་དང་། ད་ཅིག་མི་མང་གི་སྲོལ་རྒྱུན་ཅིག་ཡིན་པ་དེ་འདྲ་རེད། ཡིན་ན་ཡང་ང་ཚོ་ཅུང་ཟད་གཏིང་ཟབ་སར་འཛུལ་ནས་ལྟ་བ་ཡིན་ན། དེ་ལ་རྒྱུ་མཚན་མང་པོ་ཡོད་རེད། གང་རེད་ཟེར་ན། ད་ང་ཚོ་གི་འཇིག་རྟེན་འདི་སྐྱིད་ལ་སྡུག་པའི་འཇིག་རྟེན་མི་ཡུལ་ཟེར་བ་དེ་ཡིན་དུས། ད་སྐྱིད་སྡུག་མང་པོ་ཞིག་དང་དཀའ་ལས་མང་པོ་ཞིག་དང་། དེ་ནས་གནས་ཚུལ་འདྲ་མིན་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཡ་དེ་ག་དུས་ཡིན་ནའང་ལྡོག་ཏུ་མེད་པ་རེད། ཡིན་ན་ཡང་འགྱེལ་ས་ནས་ལངས་ཐུབ་པ་གི་ཆོད་སེམས་དང་སྙིང་སྟོབས་ཤིག་གི་ཐོག་ནས་མུ་མཐུད་ནས་གོམ་པ་སྤོ་དགོས་ཡ་དེ་ཡང་ང་ཚོ་གི་མིའི་འཇིག་རྟེན་གྱི་འཚོ་བ་ལ་ཅང་ཁོ་རང་རེ་བ་འདྲ་བོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་ལོ་འདི་གི་ནང་ལ། འདས་པའི་ལོ་འདིའི་ནང་ལ་ད་ཅིག་རྐྱེན་དང་བར་ཆད། ཁྱད་པར་དུ་མི་སྒེར་གྱི་མི་ཚེ་གི་ནང་ལ་ཡིན་ན་ཕྱིར་དྲན་བྱས་ན། གདོང་ལེན་མང་པོ་ཅིག་བྱས་པ་དང་། དཀའ་ཁག་མང་པོ་ཞིག་བརྒྱུད་ནས་ཡོང་ཡོད་པ་དང་། ནོར་འཁྲུལ་ཡང་བཟོས་ཡོད་པ་དེ་འདྲ་ཡོང་གི་རེད། ཡིན་ན་ཡང་དེའི་ནང་ལ་ཡང་ང་ཚོ་གི་ཅིག་ཡིད་དུ་འོང་བ་དང་དགའ་འོས་པ་དང་སྤོབས་པ་འོས་པའི་དོན་དག་ཡང་མང་པོ་ཅིག་བསྒྲུབས་ཡོད་རེད། དེ་ལས་ཀྱང་གལ་ཆེ་བ་ཅིག་དེ་ང་ཚོ་མི་ཞིག་ཡིན་ནས་བཟུང་སྟེ། འཇིག་རྟེན་གྱི་འཚོ་བ་རང་གི་ངོས་ནས་བསམ་བློ་བཏང་ན། ད་དམིགས་ཡུལ་གཅིག་ཡོད་དགོས་ཡོད་རེད། དམིགས་ཡུལ་དེའི་ཕྱོགས་ལ་གོམ་པ་སྤོ་ཡ་དེ་མི་ཚེའི་བརྒྱུད་རིམ་རེད། གོམ་པ་སྤོ་ཡ་དེ་དམིགས་ཡུལ་གྱི་ཕྱོགས་སུ་ཐག་ཉེ་རུ་ཉེ་རུ་བྱེད་ཀྱི་ཡོད་པའི་ཡིད་ཆེས་དེ་ང་ཚོས་བྱེད་དགོས་ཡོད་རེད། ད་དེ་མ་བྱེད་རང་བྱེད་རེད། དེ་ལྟ་བུའི་དམིགས་ཡུལ་གཅིག་གི་ངོས་ནས་བསམ་བློ་བཏང་ན། ལོ་རྙིང་པ་དེ་ད་སོ་སོ་གི་སྔར་གྱི་དེ་གི་ལས་ཀ་གི་ནང་ལ་ཉམས་མྱོང་བླངས་ནས། ལེགས་སྤེལ་ཉེས་འགོག་བྱས་ནས། ལེགས་ཆ་ལ་ཕྱིར་དྲན་བྱས་ནས། ཉེས་ཆ་དང་ལེགས་ཆ་གི་བར་ལ་བླང་དོར་དང་འཇུག་ལྡོག་བྱས་ནས། ཨ་ནི་ལོ་གསར་པ་ནས་བཟུང་སྟེ་ཡང་དག་པའི་ལམ་ཀ་ལ་སྔར་ལས་ལྷག་པའི་སྤོབས་པ་དང་ཡིད་ཆེས་དང་ཆོད་སེམས་ཀྱི་སྒོ་ནས་མདུན་སྐྱོད་བྱེད་ཡག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་པ་དེ་རེད། ང་ཚོ་བོད་རང་ལ་མཚོན་ན་འདྲ་འདྲ། བོད་ཀྱི་རིག་གཞུང་གི་ངོས་ནས་བསམ་བློ་བཏང་ན། ལོ་གསར་གྱི་ཚེས་པ་1་ལ་ལྷ་ས་ནས་ཇོ་བོ་ཡིད་བཞིན་ནོར་བུ་གསེར་ཞལ་མཇལ་བ་དང་། ནམ་རྒྱུན་ཡང་ཁོ་རང་གི་དེ་གི་ད་ལོ་གསར་གྱི་ཚེས་པ་1་ནས་15འི་བར་དུ་ཆོ་འཕྲུལ་སྨོན་ལམ་ཆེན་པོ་ལ་སོགས་པ་ཆོས་ཕྱོགས་ཀྱི་བྱ་བ་འདྲ་མི་འདྲ་ལ་མཉམ་ཞུགས་བྱེད་ཡ། བསང་དང་རླུང་རྟ་བཏང་ཡ་ལ་སོགས་པ་བྱེད་སྒོ་འདྲ་མིན་མང་པོ་ཞིག་སྤེལ་གྱི་ཡོད་པ་དེ་ཡང་། ང་ཚོ་ནང་པ་ཞིག་ཡིན་པའི་ངོས་ནས་ནང་སེམས་ཁམས་ཀྱི་དད་མོས་དང་དེའི་གི་ཡིད་ཆེས་ཅིག་གི་ངོས་ནས་ལོ་གསར་པ་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད། གྲ་སྒྲིག་བྱེད་པ་དེ་ལ་ཚང་མ་མཉམ་དུ་ཅིག་དེ་གི་ལག་གདང་སྦྲེལ་ནས་དཔུང་བ་མཉམ་གཤིབ་བྱས་ནས། ཁྱིམ་མཚེས་རུ་སྐོར་གྱི་བར་ཡིན་ན་འདྲ། ནང་མི་ཡིན་ན་འདྲ། སྤུན་མཆེད་ཡིན་ན་འདྲ། ཚང་མ་གི་དེ་ལྟ་བུ་ཞིག་དགོས་པའི་རྒྱུ་མཚན་གྱིས། དེ་ཚང་མས་མཉམ་དུ་ལོ་གསར་དགའ་དགའ་སྤྲོ་སྤྲོ་བྱས་ནས། ཕན་ཚུན་སྔར་ལས་ལྷག་པའི་དེ་གི་ད་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མ་འོངས་ཀྱི་དམིགས་ཡུལ་གྱི་ཆེད་དུ་ཁྱིམ་ཚང་ཡིན་ན་འདྲ་འདྲ། ཚོ་བ་ཡིན་ན་འདྲ་འདྲ། རྒྱལ་ཁབ་ཡིན་ན་འདྲ། ཆེ་ཆུང་ཚང་མ་སོ་སོ་གི་རང་འཁྲིས་ཀྱི་ལས་འགན་སྒྲུབ་ཡག་གི་ཆེད་དུ་གོམ་པ་སྤོ་ཡ་དེ་ད་ལོ་གསར་གྱི་ངའི་བསམ་བློ་བཏང་ན་དོན་སྙིང་རེད། དེ་བཞིན་དུ་ད་ལྟའི་དུས་རབས་དེ་དྲ་རྒྱའི་དུས་རབས་ཡིན་པ་དང་། མི་དང་མིའི་བར་གྱི་འབྲེལ་བ་དེ་ཐག་རིང་རུ་ཕྱིན་ནས། འགྱུར་བ་དེ་མང་རུ་ཕྱིན་ནས། ཚང་མ་ཁ་པར་ལ་སོགས་པ་ལ་མགོ་འཁོར་ཡོད་པའི་དུས་རབས་དེ་ལ། དེ་བས་ཀྱང་ལོ་སར་གྱི་སྐབས་སུ་ནང་མི་ཚང་མ་མཉམ་འཛོམས་ཀྱིས་ཧ་ཧ་ཧོ་ཧོ་བྱས། སྲོལ་རྒྱུན་གྱི་རྩེད་མོ་རྩེས། འཕྲོད་བསྟེན་གྱི་ཟ་མ་ཟ། ད་གང་ལྟར་ཡང་དེ་གི་དེ་མདོར་ན་བཟའ་བཏུང་ལ་སོགས་པ་ལ་ཚིམ་པར་རོལ་ཏེ། དེ་རྒན་པ་དང་གཞོན་པ་མཉམ་དུ་འཛོམས་ནས་སློབ་ཅིག་གི་དེ་སྐྱིད་པོ་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཁྱད་པར་དུ་ད་ཚོ་བོད་ནང་འདྲ་བོ་ཅིག་ཡིན་ན་རྒྱ་ལུགས་ཀྱི་ལོ་སར་དང་བོད་ལུགས་ཀྱི་ལོ་སར་གཉིས་ཀ་དེ་མཉམ་དུ་ཡོད་པ་ཁེལ་ཡོད་པའི་རྒྱུ་མཚན་གྱིས། ད་ཅིག་དེ་ཕྱོགས་མང་པོ་ཞིག་ནས་ཕྲུ་གུ་རྣམ་པ་ཡིན་ན་ཅིག་ད་གུང་སེང་ལ་གནས་ཡོད་པ་དང་། དེ་བཞིན་དུ་ནི་ཆོལ་ཁ་གསུམ་ཡང་རང་བཞིན་གྱི་དེ་གི་དུས་གཅིག་ཏུ་དེ་གི་ལོ་སར་ལ་རོལ་ཐུབ་ཡག་གི་དེ་འདྲའི་གི་ཁོ་རང་གི་དུས་ཚོད་ཀྱི་ཆ་ནས་ཡིན་ན་ལོ་སྔ་མ་དང་མ་འདྲ་བའི་དམིགས་བསལ་གྱི་ང་ཚོ་ལ་གལ་འགངས་ཆེ་བ་ཞིག་རེད། དེ་ལྟ་བུའི་ལོ་སར་དེ་སྲོལ་རྒྱུན་ཞིག་ཡིན་པ་དང་། ཕ་མེས་དང་ཁྱིམ་ཚང་གི་སློབ་གསོ་དང་ནི་དེའི་གི་ང་ཚོ་གི་ད་ཅིག་མདོར་ན་རྒན་གཞོན་གྱི་བར་གྱི་འབྲེལ་བ་གི་ཐག་ཉེ་རུ་གཏོང་ཡ་དང་། སོ་སོ་དང་སོ་སོ་གི་ཆོས་དང་རིག་གཞུང་གི་བར་ལ་ཐག་ཉེ་རུ་གཏོང་ཡ་ལ་སྡིངས་ཆ་གལ་ཆེན་ཞིག་ཡིན་པ་ངོས་འཛིན་བྱས་ནས། གླུ་ལེན་དགོས་ན། གཞས་འཁྲབ་དགོས་ན། རྩེད་མོ་རྩེ་དགོས་ན། ཁ་བརྡ་བཤད་དགོས་ན། གང་ཡིན་པ་དེ་སོ་སོ་གི་ཁོར་ཡུག་དང་འཚམ་ནས་གཞིས་བྱེས་གང་ན་ཡོད་ན་ཡང་ལོ་སར་དེ་ཡག་པོ་ཞིག་རོལ་དགོས་ཀྱི་རེད། ཡིན་ན་ཡང་ལོ་སར་རོལ་ཡ་དེ་དམིགས་ཡུལ་གཅིག་ཡོད་དགོས་ཀྱི་རེད། དེ་གཅིག་གཉིས་པ་དེ་ད་དེང་སང་གི་དུས་སུ་ཡིན་ན་འཕྲུལ་མི་གི་དུས་རབས་ཟེར་བ་དང་། AI གི་དུས་རབས་ཟེར་བ་དེ་འདྲའི་ཅིག་གི་ཐོག་ནས་ཉི་མ་རེ་རེ་གི་ང་ཚོ་གི་ལག་ཏུ་སླེབས་པའི་ཆ་འཕྲིན་གྱི་འགྱུར་ལྡོག་འཚོ་བ་གི་འགྱུར་ལྡོག་ད་ལས་ཀ་བྱེད་སྟངས་ཀྱི་འགྱུར་ལྡོག་ཤེས་ཡོན་ལ་སོགས་པ་སྤྱོད་སྒོ་ཆེ་ཆུང་གི་བེད་སྤྱོད་ལ་སོགས་པ་འགྱུར་ལྡོག་གི་ཐོག་ནས་ང་ཚོ་གི་དེ་གི་ནང་པ་ཆོས་ཀྱི་ངོས་ནས་ལས་ཀ་བྱེད་མཁན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་བསྟན་འཛིན་སྐྱེས་བུ་དམ་པ་ཡིན་ན་འདྲ། མི་མང་དཀྱུས་མ་ཡིན་ན་འདྲ། ད་ལྟ་སློབ་གྲྭ་འདོན་བཞིན་པའམ་སློབ་གྲྭ་ཐོན་ནས་ལས་ཀ་འཚོལ་བཞིན་པའི་གཞོན་སྐྱེས་ཡིན་ན་ཡང་དེ་ཚོ་ལ་སྔར་ལོ་རྒྱུས་ཀྱི་ཐོག་རྨི་ལམ་དུ་ཡང་བསམ་བློ་འཁོར་མི་ཐུབ་པའི་དེ་འདྲའི་གི་དཀའ་ངལ་མང་པོ་ཞིག་ཀྱང་ཁྱད་པར་དུ་ལོ་འདི་གི་ནང་ལ་ཁ་རྩང་དེ་རིང་ཉི་མ་རེ་རེ་གི་འགྱུར་ལྡོག་གི་ཁྲོད་ནས། དཔེར་ན་དེ་རིང་ཤིན་ཏུ་བེད་སྤྱོད་ཡོད་པའི་དེ་འདྲའི་གི་མ་ལག་ཅིག་ཁྱོད་རང་སློབ་སྦྱོང་མཐར་ཕྱིན་པ་བྱས་ན་ཉི་མ་10་གི་རྗེས་ནས་གཏན་ནས་བེད་སྤྱོད་མེད་པ། ཟླ་བ་1་གི་རྗེས་ནས་བེད་སྤྱོད་མེད་པ་ཆགས་ཡ་ལ་སོགས་པ་དེ་འདྲའི་གི་གནས་བབ་ཧྲིལ་པོ་གི་འགྱུར་ལྡོག་ཅིག་དང་། དེ་བཞིན་དུ་འཛམ་གླིང་ལ་དམག་འཁྲུག་དང་། ད་ཅིག་དེང་སང་གི་སོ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 ་གི་དཔུང་མགོ་རང་བཙན་བྱས་ནས་སོ་སོ་གི་སྒེར་གཙོ་བོར་བྱས་པ་ལ་སོགས་པ་རྒྱལ་སྤྱི་གི་ཆབ་སྲིད་དང་ལམ་ལུགས་ཀྱི་འགྱུར་ལྡོག་གི་ཁྲོད་ནས་ལོ་100་གི་ནང་ལ་ད་ལྟ་གི་དེ་འཛམ་བུ་གླིང་གི་རང་བྱུང་གི་ཁོར་ཡུག་ཡིན་ན་འདྲ་འདྲ། མིས་བཟོས་པའི་སྒྲིག་འཛུགས་ཡིན་ན་འདྲ། འཚོ་བ་སྐྱེལ་སྟངས་ཚང་མ་ལ་ཧ་ཅང་གི་བསྐྱར་སྒྲིག་འདྲ་བོ་ཅིག་བྱས་པའི་དུས་ཚོད་ཅིག་ལ་སླེབས་ཏེ་ཡོད་རེད། དེའི་སྐབས་སུ་ད་ང་ཚོ་ལ་ཡོད་པ་ག་འདྲ་རེད། ང་ཚོ་ལ་འཇུ་ས་ག་འདྲ་འདུག་ང་ཚོ་གི་བདག་པོ་རྒྱབ་དགོས་ཡ་ག་འདྲ་འདུག་ང་ཚོ་ལ་དབང་བའི་དངོས་པོ་ག་འདྲ་འདུག་དེ་ཚོའི་ཐོག་ལ་བསམ་བློ་བཏང་ནས་ལོ་གསར་པ་གི་ནང་ལ་ངེས་པར་དུ་སྔོན་ཆད་ཀྱི་ཡིན་ཆགས་ཆགས་བྱས་པ་ནགས་ཀྱི་དབུས་ན་སྤྲེའུ་གཅིག་མཉམ་དུ་ནགས་མཐའ་མི་ཡིས་བསྐོར་བ་དིང་རི་པ་ཟེར་བ་དེ་མ་ཡིན་པར། ངེས་པར་དུ་ང་ཚོ་གི་རེ་རེ་ནས་བསམ་བློ་བཏང་ནས་ཉིན་རེ་གི་དེ་གི་དེ་འཚོ་བ་གི་ནང་གི་འགྱུར་ལྡོག་དང་དེའི་གཞོན་སྐྱེས་ལ་ཐེབས་པའི་སེམས་ཁུར། ང་ཚོ་གི་འཚོ་བ་ལ་དངོས་ཤུགས་བརྒྱུད་གསུམ་ནས་ཤུགས་རྐྱེན་ག་འདྲ་ཐེབས་ཀྱི་འདུག་ང་ཚོའི་ཆོས་དང་རིག་གཞུང་ལ་སོགས་པ་ལ་ལེགས་ཕྱོགས་ནས་ད་གི་གོ་སྐབས་ག་འདྲ་འདུག་ལྡོག་ཕྱོགས་ནས་ད་གི་ད་ཉེན་ཁ་ག་འདྲ་འཕྲད་ཀྱི་འདུག་ལ་སོགས་པ་ལ་ངེས་པར་དུ་ད་གི་ཛ་དྲག་གི་བསམ་བློ་བཏང་དགོས་ཡ་དང་། ཁ་ཚ་དགོས་གཏུག་གི་ཐོག་ནས་དེ་དག་ལ་བསམ་བློ་བཏང་དགོས་ཡ་དུས་ཚོད་ཅིག་དེ་ང་ཚོ་སླེབས་ཡོད་པ་དང་། ལོ་གསར་པ་འདིའི་ནང་དུ་དེ་དག་ལ་གདོང་ལེན་བྱེད་ཡ་གི་གྲ་སྒྲིག་དང་ནི། དེ་ཡང་ངེས་པར་དུ་ཅིག་སྤྱིར་བཏང་གི་རྒྱལ་སྤྱིའི་རིང་ལུགས་ཀྱི་སྐད་ཆ་དང་ནི་སྐད་ཆ་མཐོན་པོ་དང་ཅིག་དེ་འདྲའི་གི་སྐད་ཆ་ཙམ་མ་ཡིན་པར། ང་ཚོ་གི་གྲོང་གསེབ་དང་རིའི་སྒང་ལ་ཡོང་མཁན་གྱི་ཕྲུ་གུ་ཅིག་གི་ད་ལྟ་ཁ་པར་གྱི་ནང་གི་བརྙན་ཐུང་ཅིག་ལྟ་བ་ཡིན་ནའང་། མདོར་ན་གི་རྒྱལ་སྤྱིའི་གི་འགྱུར་ལྡོག་རེ་རེ་ཉི་མ་རེ་རེ་གི་དེ་གི་གནས་སྟངས་དེ་ཀླད་པའི་ནང་ལ་ཡོང་གི་ཡོད་རེད། ཀླད་པའི་ནང་ལ་ཡོང་བ་དེ་དགེ་མཚན་རེད་དམ་སྐྱོན་རེད་ཟེར་ན། སྤྱིར་བཏང་གི་ཆ་ནས་ང་ཚོ་ཐོས་རྒྱ་འདྲ་བོ་སྐྱེས་ནས་དགེ་མཚན་རེད་དེ། དེང་སང་གི་གཞོན་སྐྱེས་དེ་ཚོ་ཅི་བྱ་གཏོལ་མེད་དང་ཁ་ཕྱོགས་བརླག་འགྲོ་ཡག་གི་གནས་ཚུལ་གཅིག་དེ། གནས་ཚུལ་དེ་མང་དྲགས་ནས་གནས་ཚུལ་གྱི་འབར་གས་ཟེར་བ་ཅིག་དེ་ཀླད་པའི་ནང་ལ་ཡོང་ནས། དེ་ནས་དེ་དག་ལ་ཕྱོགས་གཅིག་ཏུ་དྲིལ་ཡ་དང་སོ་སོ་གི་ལམ་ཀ་འདྲ་བོ་ཅིག་མེད་ནས། དེ་ནས་སོ་སོ་དེ་པར་གྲོགས་མེད་ཁེར་རྐྱང་ལྟ་བུ་ཞིག་དང་ནི་ཅི་བྱ་གཏོལ་མེད་དུ། མདོར་ན་ཡིན་རྒྱུ་དེ་འཛམ་བུ་གླིང་དེ་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ལྟ་བུ་ཡིན་ན་ཡང་། དོན་གྱིས་སོ་སོ་ལོང་བ་ཐང་དཀྱིལ་དུ་ལུས་པ་ལྟ་བུ་ཞིག་དེ་ནས་དེ་གི་ཕྱོགས་གཏོར་བའི་མགྲོན་པོ་ནང་བཞིན་གྱི་ཆགས་ཡོད་པའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་དེ་ཧ་ཅང་ཛ་དྲག་ཡིན་པ་དང་། ཁྱད་པར་དུ་ང་ཚོ་གི་སྔ་ཆད་ནས་ད་སློབ་གྲྭ་ཆེན་མོ་དང་ཤེས་ཡོན་ལ་སོགས་པ་ལ་སྒོར་མོ་དུང་ཕྱུར་བརྒྱ་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་གི་མ་རྩ་བཏང་ནས་སྦྱངས་བཞག་པ་ཚང་མ་ཉི་མ་གཅིག་ལ་བེད་སྤྱོད་མེད་པ་རེད། དཔེར་ན་ཁ་རྩང་ཉི་མ་གཉིས་གསུམ་གི་རིང་དེ་ལ་ཡང་ཧ་ཅང་རྒྱལ་སྤྱིའི་སྟེང་ལ་སྐད་གྲགས་ཆེ་བའི་གློག་བརྙན་བཟོ་བྱེད་ཀྱི་ཡོ་ཆས་ཅིག་དེ་ཡང་གསར་དུ་ཐོན་ཡོད་རེད། ད་དེའི་གི་གློག་བརྙན་དེ་དག་གི་འཕྲུལ་མི་གི་དེ་གི་བཟོ་ཡོང་དུས། ད་དེ་གི་འཁྲབ་ཁྲིད་པ། གློག་བརྙན་འཁྲབ་སྟོན་པ། མདོར་ན་ནམ་རྒྱུན་ཡིན་ན་ཡང་དེ་གི་ད་དཔེར་ན་སྒོར་མོ་ཁྲི་བརྒྱ་སྟོང་གི་དེ་གི་འགྲོ་སོང་བཏང་ནས་བྱེད་དགོས་ཡ་དེ་ཚོ་ཡང་སྒོར་མོ་ཁྲི་གཅིག་གཉིས་གི་དུས་ཚོད་ཐུང་ཐུང་གི་ནང་ལ་བཟོ་བཞག་པ་ལ་སོགས་པའི། ཐ་ན་ཨ་རི་ཧོ་ལི་ཝུད་གློག་བརྙན་ཁང་ལྟ་བུ་ཡིན་ན་ཞེད་སྣང་ལངས། ད་ལས་ཀ་ཤོར་ཡ་དང་ནི། མདོར་ན་ དེ་འདྲའི་མ་རྩ་རྡིབ་ཡག་གི་དེ་གི་དེ་སེམས་ཁུར་བྱེད་དགོས་ཡག་གི་གནས་ཚུལ་ཅིག་ལ་བསྐྱལ་བཞག་གི་ཡོད་རེད། ཆུང་ཆུང་དེ་ཚོ་ཚང་མ་གི་ཉིན་རེའི་འཚོ་བའི་ནང་ན་དེ་འདྲ་ཡོད་དུས། ང་ཚོ་ལ་ཡིན་ན་ད་ལྟའི་ཆ་ལ་ད་དུང་ལྟོས་ས་ལྟོས་འཇོག་གོ། དེ་ནི་གནམ་སྔོན་པོ་དང་ཆུ་གཙང་མ་དང་ས་ལྗང་ཁུ་དང་དེ་ནི་རླུང་གཙང་མ་དང་། དེའི་སྒང་ལ་རོང་བ་དང་འབྲོག་པ་གི་འཚོ་བ་གི་རྨང་གཞི་དང་སོ་སོ་ལ་སོ་སོ་ལ་དབང་བའི་དེ་ནི་ས་ཆ་ལག་མཐིལ་འདྲ་བོ་རེ་ཡོད་པ་དེ་ཚོ་དང་། ཐ་ན་སོ་སོ་གི་སྒོ་ར་གི་ནང་ལ་ཡང་ཅིག་ཚོད་མ་ཞིག་དང་ནི་དེ་གི་ཤོག་ཁོག་ཅིག་འདེབས་ས་ཡང་ཅིག་ཡོད་པ་དེ་ཡན་ཆོད་དེ་ཧ་ཅང་གི་དེང་སང་གི་དུས་ཚོད་དེ་ལ་རྩ་ཆེན་པོ་བྱེད་དགོས་ཡག་གི་དུས་ཚོད་ཅིག་རེད། སོ་སོ་སྲོལ་རྒྱུན་ལ་ཡོད་པའི་ཐོན་ཁུངས་དང་ཐོན་ལས་དང་འདི་ཚོའི་རིགས་དེ་ལ་གཞོན་སྐྱེས་དེ་ཚོ་གི་ལག་པ་འཆང་བ་ཡིན་ན། དེ་ད་ལྟ་དེ་གི་གྲོང་ཁྱེར་ལས་ཀྱང་ང་ཚོ་གི་མ་འོངས་པའི་འཚོ་བ་གི་རེ་བ་ཆེ་ཤོས་དེ་མཐའ་མའི་བར་པ་བསྐྱལ་ས་འདྲ་བོ་ཆགས་ཀྱི་ཡོད་རེད། དེའི་སྒང་ལ་ད་བོད་ཀྱི་སྐད་ཡིག་དང་ཁྱད་པར་དུ་སྐད་ཡིག་དང་རིག་གཞུང་སྤྱི་དང་ཁྱད་པར་དུ་སྐད་ཡིག་གི་གནས་བབ་དེ་ད་ཧ་ཅང་གི་དེ་འདྲའི་དེ་ཛ་དྲག་དང་དེ་ནི་ཉག་ཕྲ་བ་དེ་འདྲ་ཞིག་ཡིན་དུས། སོ་སོ་གི་ལོ་གསར་པ་དེའི་ནང་ལ་ཕ་མ་དེ་ཚོ་གི་ཡིན་ན་ཕྲུ་གུ་ལ་ནང་ནས་ད་གི་ད་རྒྱལ་ཕྱི་ནང་ག་ན་ཡོད་ན་ཡང་ཕྲུ་གུ་ལ་བོད་ཡིག་བོད་སྐད་གི་ལམ་ནས་སྐད་ཆ་བཤད་ཡ་དང་། ཁྱད་པར་དུ་བོད་སྐད་རང་གི་ཐོག་ནས་དེ་གི་སྐད་ཆ་བཤད་ཡ་ལ་སོགས་པ། ཉེ་ཆར་ཡང་དེ་འདྲའི་མཐོ་རིམ་སློབ་མ་གི་དེ་གི་ཚོགས་ཆེན་དེ་འདྲའི་མཉམ་དུ་འཚོགས་ནས་བོད་པ་གི་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། ཚང་མ་གི་མཉམ་དུ་དམ་བཅའ་བཞག་ནས་སོ་སོ་གི་ནང་དང་དེ་ཚོ་ལ་ངེས་པར་དུ་བོད་ཡིག་བོད་སྐད་བེད་སྤྱོད་གཏང་གི་ཡིན་ཟེར་བའི་དམ་བཅའ་བཞག་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་ཡང་ཡག་པོ་བྱུང་ཡོད་རེད། དེ་འདྲའི་རིགས་དེ་ཡོངས་ཁྱབ་ཏུ་དེ་ནས་ད་ང་ཚོ་དེ་ཡང་ཅིག་ཁྱབ་བསྒྲགས་དང་དམིགས་བསལ་གི་དེ་འདྲའི་གི་ཚོར་བ་གཞན་པ་དང་ལྟ་གྲུབ་གཞན་པ་དང་མཉམ་དུ་མ་འདྲེས་པའི་ཐོག་ནས་ཁོ་སོ་སོ་གི་ཆེས་གཞི་རྩའི་གི་དེ་གི་ཐོབ་ཐང་ཅིག་དང་འཚོ་བ་ཅིག་གི་ངོ་བོ་ཐོག་ནས་ད་གང་བདེ་གི་ཐོག་ནས་ལག་ལེན་གནད་ལ་གང་འཁེལ་གི་ཐོག་ནས་དེ་ནས་སོ་སོ་གི་ཁྱིམ་ཚང་ལ་ནང་མི་གི་དང་ཚང་མ་གི་ཐོག་ནས་བོད་ཡིག་བོད་སྐད་དེ་དང་དེའི་ནང་ནས་མ་མཐའ་ཡང་བོད་སྐད་དེ་མང་ཙམ་ཅིག་རྒྱག་ཡ་དང་། ཕྲུ་གུ་དེ་ཚོ་དེ་གི་འཚར་ལོངས་བྱུང་ན་བོད་སྐད་མ་ཤེས་པ་དེ་འདྲ་མ་ཡིན་པ་དེ་འདྲ་ཡོང་དགོས་ཡོད་རེད། དཔེར་ན་ངས་ཉེ་ཆར་རང་ཨ་རི་ནས་རྒྱ་རིགས་གཅིག་གིས་ད་ཁ་ཤས་གཅིག་གིས་དེ་འདྲ་ལབ་གི་འདུག་ཁོང་ཚོ་ཨ་རི་ལ་དེ་ཕ་མ་དེ་ཚོ་འགྲོ་སོང་མང་པོ་བཏང་ནས་ཆུང་ཆུང་ནས་འཚར་ལོངས་བྱུང་། དབྱིན་ཇི་གི་དེ་གི་དེ་རིག་གཞུང་རྐྱང་པ་བསླབ། ད་ཡང་བསྐྱར་ང་ཚོ་གི་རྒྱ་རིགས་ཀྱི་རིག་གནས་གང་ཤེས་གི་མི་འདུག་ཟེར། ཕྱི་ལོགས་དེ་ནི་ད་དེ་གི་དེ་ངང་ལག་ཟེར་བའི་ཐ་སྙད་ཅིག་ཡོད་རེད། ངང་ལག་ནང་བཞིན་དེ་འདྲ་ཞིག་ཆགས་འདུག་ཟེར། ད་ནང་ནི་ད་མ་རེད། ཕྱི་ལོགས་ནི་ངང་ལག་ནང་བཞིན་རེད། རྒྱ་རིགས་རང་འཇགས་རེད་ཟེར། ཨེ་ཤ་ཡ་རང་འཇགས་རེད་ཟེར། ནང་ནི་དབྱིན་ཇི་མ་གཏོགས་གང་ཡང་མེད་གསུངས་བྱུང་། དེ་འདྲ་ཡིན་དུས་ད་གཉིས་ཀའི་གྲལ་ལ་ཡང་ཚུད་ཀྱི་མི་འདུག་ཟེར། ཕ་མ་དེ་ཚོ་གིས་ང་ཚོ་ལ་དཔེ་མི་སྲིད་པའི་དེ་ནི་ད་ག་རེ་ཟེར་དགོས་རེད། གདམ་ག་སྡུག་ཅག་ཞིག་གི་ཐོག་ནས་ལམ་ཀ་སྡུག་ཅག་ལ་ཁྲིད་བཞག་འདུག་ང་ཕ་མ་དེ་ཚོ་དང་ལ་སྤྲོ་ལངས་གི་འདུག་ཟེར་ནས་དྲ་ཐོག་ནས་བཤད་མཁན་བྱུང་ཡོད། དེ་འདྲ་ཡིན་དུས་དངོས་གནས་ཀྱི་ཕུགས་རྒྱང་རིང་པོ་ཡིན་ན་ཡིན་ད་ཡིན། ས་གནས་གང་ན་ཡོད་པའི་དབྱིན་ཇི་ཡིན་ན་རྒྱ་སྐད་ཡིན་ན་ཚང་མ་སྦྱང་དགོས་རེད། ཤེས་དགོས་རེད། ཡོངས་ཁྱབ་ཀྱི་སློབ་གསོ་གི་འགྲོ་སྟངས་དེ་ཚོ་དེ་མ་ནང་བཞིན་འགྲོ་རྒྱུ་རེད་དེ། དེ་དང་མཉམ་དུ་སོ་སོ་གི་དེ་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཕྲུ་གུ་དེ་ཚོ་ལ་དེ་མ་བསླབ་པ་ཡིན་ན། མ་འོངས་པ་ཕྲུ་གུ་དེ་ཚོ་བསམ་བློ་བཏང་བའི་དུས་སུ་ཕ་མ་དེ་ཚོ་ལ་སེམས་ཀྱི་སྟེང་ནས་འཁོན་འཛིན་བྱེད་དགོས་ཡ་ཞིག་གི་གནས་བབ་ཡང་མི་ཡོང་བ་མི་སྲིད་པ། མི་ཡོང་བ་ནི་མི་སྲིད་པ་མ་ཡིན་དུས། རྣམ་པ་ཚང་མ་གི་ཕ་མ་གི་ངོས་ནས་ལར་རྒྱ་སྐད་ཆ་ཙམ་ཞིག་མ་ཡིན་པར་སོ་སོའི་བུ་ཕྲུག་ལ་འགན་འཁུར་སྟངས་གལ་ཆེ་ཤོས་ཡིན་པའི་ངོས་འཛིན་བྱེད་དགོས་ཡ་དང་། ཨ་ནི་ཕྲུ་གུ་རྣམ་པས་ཀྱང་སོ་སོ་གི་དེ་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ནི་དེའི་ཕྱོགས་ལ་བསམ་བློ་གཏང་རྒྱུའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ།